དང་དངོས་གནས་ཁོ་རང་很端正་ཡག་པོ་བྱས་ན་ཁོང་རེད། ཉི་མ་གཅིག་ངའི་རོགས་པ་ཅིག་རེད་བུ་མོ་ཞིག་མོས་འོ་ནས་མཐོང་ཚར་ལམ་ཁ་ནས། རྒན་ལགས་ཀྱིས་དངོས་གནས་ཁོ་རང་འདྲ་流浪汉་བཟོ་ཅིག་འགྲོ་གི་ས་ལམ་ཁ་ག་འདུག་ཏག་ཏག་ནོར་བ་རེད་བསམ། རྒན་ལགས་ལ་ཡག་པོ་བྱས་བལྟས་ཟེར། རྒན་ལགས་རེད་ཤག་ས། 流浪汉་དང་ཆ་ཤས་ཀྱང་འདི་མེད་དུག་ལོག་དང་པས་འདི་ལང་ཤེས་སོ་ཞིག་གོན་ཙབ་ཏུ་ཙབ་ཞིག་གོན་བྱས་འགྲོ་གི་ས་ཝེ། བྱས་ཙང་རང་你私下你干什么你都没人在意，那རང་正式场合了就是会很在意。རྒན་གཅིག་བཤད་ན་ཡོད་རེད། 现在几点了？都རེད་回想嘛啥，ཆུ་ཚོད་2་3དང་སྐར་མ་50། 3དང་སྐར་མ་50། 3དང་སྐར་མ་50་རེད་འདུག་ཨ། 用的是什么粉底啊？ངའི་དེ་ཨ་འདི་འདི་རེད། ཨོ་ལ་ཡ་ག་འདི། True Match། ཚ་བ་ཚ་ལ། ཚ་བ་ཚ་བ་དེ་བལྟས་པ་ར། བྱས་ཙང་ཕྱི་ལོགས་ལ་འགྲོ་ནས་ལམ་ཁ་འདི་གང་འགྲོ་སྙིང་མ་བྲོ་བྱས་འདི་གང་འགྲོ་སྙིང་བྲོ་མེད་པས། 商场་འདྲ་ནང་འགྲོ་སྙིང་བྲོ་མེད་པས། 你的美瞳是不是转到侧边了噻？རེད་འདུག་ཨེ། ཀོ། རེད་ཤག་རེད་ཤག་འདི་ཕར་ཏིས་སྐྱོ་ཤག་འདི་ལས་ཕར་ཏིས་སྐྱོ་ཤག་རེད་ཤག་ཁོང་འདི་སྐྱོ་གི་ཁོང་འདི་སྐྱོ་གི། ཨོ་ཙམ་དོ་ཏིས་སྐྱོ་མ་ནོ། དྲ་རྒྱབ་ཤི་ར་སྐྱོ་མ་ནོ། ཏུ་རི་ཚོ་ང་སྐྲ་རྫུན་བཏགས་ག་མ་བཏགས་ག། ཏང་ཉིད་དྲུག་ཏོ་ཨ། ཡང་ཚ་བ་བྱས་ན་མེད་པས། ད་འདི་འདྲའི་ནང་དངོས་གནས་ཁོར་ཧྥུ་མེ་ཡི་ཆ་ཡ་ཞིག་མེད་པས། ཚ་བ་ཚ་བ་འདི་ནང་སྐྲ་རྫུན་ཐུག་ཐུག་ཞིག་བསྟན་ན་ཡང་། རྒྱ་ཡིག་ལ་རྗེས་འཇུག་ས་རྒྱག་གི་འདུག་ཨ། གོན་ཆས་ཕྱིན་ནོ། 戴不戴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  མ་གོན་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 ཟེར། ཚང་མས་མ་གོན་མ་གོན་ཟེར། ཚང་མས་མ་གོན་ཟེར། 我直播时每次很模糊，请问怎么变清晰呢？ ཟེར། དེ་ཡང་ལ་འདི་ང་ཧ་གོ་མི་ད་ལ། དེ་ཧ་གོ་མེད། ངས་འདི་བྱས་ཁུར་དུ་ཡར་ལེམ་ད་འདི་དུས་ཀྱི་ངས་འདི་ཆོས་ཀྱི་ག་འདྲ་བྱེད་འོང་མེད། ངས་ཧ་གོ་མེད། ག་འདྲ་བྱས་གསལ་བཏང་འོང་ན་ག་འདྲ་མ་གསལ་བཏང་འོང་ན་ཧ་གོ་མེད་ལོ། ཁྱེད་རང་གློག་གིས་བྱས་མ་ར་གློག་གསལ་མེད་འགྱོ། ཡང་མེད་ན་ཁྱེད་རང་འདི་བྱས་མི་འགྲོ་མེད་ཡིན། ཤུགས་ཆེན་པོ་བྱས་ན་བྱས་ན་འོ་དེ་模糊་བྱེད་ཀྱི་རེད་ཟེར་གི། འདི་ཡོད་རེད་ཟེར་གི་མི་ཟེར་གི། 行呗呢。别戴容易秃头 ཟེར། 你上次买那个香水叫什么？好好闻哦 ཟེར། 上次买的哪个香水？没哪个香水？ ག་འདྲ་ཞིག་འདུག 我领证了，可以祝福一下吗？ ཟེར། Excuse me. 祝你们白头偕老，天长地久。 啊，你早生贵子要说吗？其实我不太想说。啊，你好吧，早生贵子。 对，磨皮开大了会这样 ཟེར། 是呗？ ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཧི་ཧི། 开心哈哈 ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གཉིས་བསྡད་ན་བསྡད་ཚར་བ་རེད། འཆམ་པོ་བྱེད། མཐུན་པོ་བྱེད། ཨོ་འདི་བྱས། ཨ་ནི་གནས་ཚུལ་ག་རེ་ཡོད་ནའི་ལས་རྦད་དེ་ལམ་སང་ལམ་སང་ཐག་གཅོད་བྱེད་ཐུབ་བྱེད། རེད་པ། འཕྲད་རྗེས་འཕྲད་རྗེས་འཕྲད་རྗེས་བསྡད་ས་ག་འདྲ་ག་འདྲ་ལོག་རེད། འདི་གནས་ཚུལ་བཞག་བཞག་ནི་ཐག་གཅོད་མ་བྱེད་བྱས་འདི་མེམ་བྱས་ལམ་སང་ལམ་སང་ཐག་གཅོད་བྱེད་ཐུབ་བྱེད། ཕན་ཚུན་གྱི་ཚོར་སྣང་དེ་ནམ་ཡང་མ་ཡལ་བ་ཤོག་ཤིག་ཨོ་ཡ། 大大的黑色的伞。 ག་འདྲ་ཞིག་འདུག 大大黑色。 དྲི་མ་སྣུམ་ཚང་ཀྱོག་རེད། ཉི་མ་ནས་བཙོང་ཚང་ཀྱོག་དྲི་མ་སྣུམ་ཚང་ཀྱོག་ཨ་ནི་འདི་མིན་འགྲོ། འདི། འདི་མིན་འགྲོ། འདི་རེད། ཁྱེད་རང་བཟོ་ལྟ་ག་འདྲ་ཡིན་མིན་དྲི་གི་འདུག་ང་ཧ་གོ་མ་སོང་། ང་རང་གིས་ག་གི་སུ་མེད་ཧ་གོ་མ་སོང་། 我明天开公司祝福一下 ཟེར་ཡང་། ད་房屋质检安全鉴定 ཟེར་དེ་ང་རང་ཡིད་ཧྲ་ཕྱིན་གི་འདུག་རང་ང་མདོ་སྡུག་གུར་བྱས་མི་འདུག་འདི་སྔོན་མ་ནས་རང་ཉིད་ན་ཆགས་པ་ཡོང་གི་ཡོད་པ། སྐད་ཆ་ཁ་ཤས་གི་འདུག་ཡང་མདོག་ཁ་པོ་བཤད་རེད། སྐད་ཆ་ཁ་ཤས་གི་འདུག་ཡང་། སྡུག་ཅག་འདྲ། ཁྱེད་ཚ་ལ་ཉན་འདྲ་བཤད་ཡོད་པ་ཡང་དྲན་གི་འདུག་རང་། 互联网是有记忆的 ཟེར་མ་རེད་པས། 我有记忆，你们也有记忆 ར། ང་ལས་ལས་སེམས་ནང་དྲན་གོ་ར་ད། 格普兰珍ལགས་ཐུགས་རྗེ་གནང་། སྤྲད་ཡོད་མ་རེད་ད། ཏུ་རུ་ཚོ་རྔན་པ་དང་དེ་སྤྲད་ཡོད་མ་རེད། ཁྱེད་རང་གལ་སྲིད་རྒྱབ་སྐྱོར་ཞིབ་ཅི་འདྲ་བྱེད་སྙིང་བྲོ་ན་ལག་པའི་འདུག་སེ་ལེམ་དང་བྲིས་པ། གཞན་པའི་རྔན་པ་དང་དེ་ཅི་ཡང་སྤྲད་ཡོད་མ་རེད། 就祝福一下呗噻。哎，我真的有点不想祝福，因为我就是喷子我也祝福，然后我的都是们我也祝福的话，那就是没有什么公平嘛。 ངས་ཚང་མ་祝福བྱེད་ཀྱི་དེ་ངས་祝福དེ་རིན་ཐང་ཟེར་མཁན་མི་འདུག་ཁྱེད་རང་ངའི་འདི་མ་རེད་པ། ངའི་都是མ་རེད་པ། ག་རེ་ཟེར་ངས་རང་གི་འདི་སྔོན་སྐད་ཆ་སྡུག་ཅག་འདྲ་དྲི་མེད་ངས་ཞེད་སྣང་དྲན་གྱི་རང་གི་མིང་དེ། ད་ལྟ་ལས་དེ་རྟག་པར་དེ་ཡོང་གི་རེད། དུས་ཀུན་ནི་བྱེད་ཀྱི་ཡོད་མ་རེད་པ། ངས་ཧ་གོ་གི་རེད་པ་རང་། ག་འདྲ་ཡིན་མིན་ཧ་གོ་གི་རེད་པ། 玻璃瓶正的不是圆的噻。 ཨ་ནི་མེད་ལ། ནག་པོ་ག་གི་ཡིན་ན་ང་སྤྲད། བུ་ག་ནག་པོ་ཚོ་རོགས་དེ་ངས་ངའི་རོགས་པ་སྤྲད་པའི་རྔན་པ་སྤྲད་བཞག་པའི་ལག་རྟགས་བྱས། ཨ་ནི་འདི་ཡིན་ན་ད་ལྟ་བཙོང་རྒྱུ་རེད་ལ། འདི་这是我自己的品牌，我现在还没卖，还没开售。 བྱས་ཙང་འདི་ཁྲི་མ་ཡིན་གྱི་མ་རེད། འདི་ཁྲི་མ་ཡིན་ན་སྣུམ་རྒྱུ་རེད། མི་འཛམ་བུ་གླིང་མི་ཚང་མ་སྣུམ་རྒྱུ་རེད། ང་མི་ཤེས། 就是还没到，还没闻上，对没？我当然地吃呢，当然地吃呢，过。 都是错，喜欢都的点赞、关注、分享，起罗吉撒，拖欠呢，你管理员啦，拖欠呢。 ཡ། འདི་སུ་རེད་ད། 怎么瘦的噻？我没有瘦过，我就是就真的是这样。ང་རྦད་དེ་འདྲ་མ་རེད། ང་རྦད་དེ་ཁོ་རང་འདྲ་ཟེར་རེད། ཏུ་རུ་ཚོ། ང་ཆུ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 ང་ལོ་30་ག་དུས་ཙམ་རྒྱགས་ཤོས་ཡིན་གྱི་རེད། ཨོ་མོ་30་ཙམ་ཡོད་རེད། ཤི་མི་ཤི་དེ་ནས་བྱས་ང་འཆམ་འཆམ་ནས་རྦད་དེ་དེ་འདྲ་རེད། ཨ་ནི་ང་མཐོ་འབྲིང་ཐོན་ཚར་ད་འོ་དེ་དུས་རྒྱགས་པ་ཏིག་ཆགས་མེད་པས། གདོང་སྒོར་སྒོར་ར་ཆགས་མེད་པས། དེ་ནས་བྱས་རྗེས་ཡོད་མ་ཅིག་རྒྱ་མ་ཆེ་ཆུང་ར་ཅིག་རྒྱ་མའི་དེ་མཐོ་ཚད་ཟིག་ག་ས་ལྗིད་ཚད་དེ་ཏིག་ཙི་འགྱུར་བ་བཏང་ནས་ལས་འགྱུར་བ་མི་ག་ཚད་ལོག་རེད། གཅིག་ཙི་གཉིས་ཙི་འདྲ་མི་ཤི་ཡར་མར་འགྱུར་བ་མ་ཐེབས་ཡང་འདྲ་མེད་པས། འོ་འདྲ། ཡ། ད་དེ་ཡང་གང་ལ་ཡང་ཕྱིན་པའི་བཟོ་ཞིག་འདུག་མི་མཐོང་བ་ག་ས་ཐུགས་རྗེ་གནང་། 饭吃的多不多哎？ ཨོ། ངས་བྱས་ན་ང་ཁ་ལག་ཞེ་དྲག་ཟ་གི་མེད་པའི་བཟོ་ཞིག་འདུག་ང་ཁ་ལག་ཁ་ནས་མགྱོགས་ཟ་གི་རེད། དེ་ལས་ཡང་ཤོམ་ཞེ་དྲག་མ་ཟ་ཡང་འདྲ་མེད་པས། ཤོ་ཟ་རེད་ཤོ། ཤོམ་ཤོ་ཆེན་པོ་བྱས་ན་饭量མེད་པས་ཤོ། ཁ་ལག་གི་ཤོ་ཞེ་དྲག་མ་ཟས་བྱས། ཡང་ཙག་ཏུ་མག་དེ་འདྲ་མང་པོ་ཟས་མང་པོ་ཟས། ཤིང་ཏོག་དང་དེ་གྲོད་ཁོག་རྒྱག་ཡ་འདྲ་མེད་འདྲ་མང་པོ་ཞེ་དྲག་ཟས། ང་སྐད་ཆ་དྲང་པོ་བཤད་ན་ང་རྔན་པ་ཞེ་དྲག་ཟ་གི་ཡོད་མ་རེད། ཁྱོད་ཚོ་སྣང་བ་བྱུང་ངས། རྔན་པའི་རིགས་འདི་ཞེ་དྲག་ཟ་གི་ཡོད་མ་རེད། ད་རྔན་པ་ཟ་འདོད་ཡོད་མ་རེད། འོ་འདི་རེད་ཤག་ངས་དངོས་གནས་བཤད་ན། ཁ་ཟ་བྲེ་ལ་འདུས་མགྱོགས་ཟ་སྙིང་བྲོ་དུས་ཟས་ན་མི་ཤེས། དུས་རྒྱུན་འདི་རྟག་པར་ཟ་སྙིང་བྲོ་ལ་མ་བྲོ་བྱས་རྟག་པར་ཟ་གི་ཟ་ཡ་འདི་ཆིག་མེད་ཉན། རྒྱས་ང་ཞེད་སྣང་ཅིག་བསྐུལ་འཇུག་དགོངས་དག་ཏུར་སོགས་ཁྱོད་ཚོ་ལས་འདི་བྱེད་ཀྱི་ཡོད་པ་འདྲ་འགྲོ་བུ། དགོངས་འགལ་མེད་པ་བྱེད་རོགས་གནང་། 晚安，都是明天要上学了噻。 སང་ཉིན་གཟའ་ག་རེ། གཟའ་ཉི་མ་མ་རེད། སང་ཉིན། 直播设置说藏语怎么播？这个没办法设置，这个你要开通藏语直播。བོད་སྐད་ཐད་གཏོང་ཡང་ཁ་ཆེ་ན་མི་ཤེས། འདི་བྱ་བ་མ་རེད། རེད་རེད་པ། རེད་རེད་པ། གཟའ་ཉི་མ་མ་རེད། བྱས་ཙང་གཟའ་ཉི་མ་རང་ག་རེ་ག་རེ་སློབ་ཚན་ཚོགས་པས། བྱས་ཙང་། གཟའ་ཉི་མ་འཛམ་གླིང་སྐོར་ར་ཞལ་སྐོར་དང་ཉན་སོ། 下个ཟླ་བ然后星期天要上课噻。啊，下个ཟླ་བ་ལ་གུང་སེང་བཞག་རེད་པས། ཨ་ལ་ས་最近几天都要回学校རེད་པ། རེད་རེད་རེད། 星期天དགོང་དག་རེད་པ། ད་མོ་རང་ཞོགས་ཀས་ནས་སློབ་ཚན་ཡོད་རེད་ས་དེ། ད་གི་དེ་རེད་པ། 住校生ས་འདྲ་དེ་རེད་པ། མི་星期天དགོང་དག་ལ་ཡང་སློབ་གྲྭ་ལོག་དགོས་རེད་པ། དེ་ངས་ཧ་གོ་ཡོད། 啊，那最，因为下个ཟླ་བ现在天要上课了噻，ག་རེ་ག་རེ་ག་རེ། ལྷ་ས་各学校下个ཟླ་བ期间周日照常上课ཟེར་ན། དེ་བྱས་ཙང་དེ་ག་འདྲ་ག་རེ་ག་རེ་ཡིན་སོང་བ་རེད་པས། ཀུ་ཅུ་ཀུ་ཅུ་ཀུ་ཅུ་ཀུ་ཅུ། ང་དྲི་བ་འདི་སྒང་ལ་ང་ལན་ཞིག་སྐྱོན་གནང་རོགས། དངོས་གནས། ག་རེ་བྱས་བྱས་རེད་པས། ག་རེ་བྱས་བྱས། བྱས་ཙང་为什么呀？我们在这儿快过古尔邦节哟噻。哦，来是来是，这是来这是来。 OK。高三补课མ་ཟ། ང་གཉིས་གཉིས་སེམས་པ་ཆགས་རེད་ཤག་ང་ལས་ཐེངས་ཀྱི་འོ་འདི་བསམ་བསྡད་ཡོད། ཨ་ནི་ཡང་ཚང་མས་ལྷ་ས་下个ཟླ་བ期间ལབ་རེད་པ་མི། OK། ཐུགས་རྗེ་གནང་། ང་ཁྱེད་རང་ཚོས་ལན་སྤྲད་པ་ཐུགས་རྗེ་གནང་། ངའི་དྲི་བ་ལ་ལན་སྐྱོན་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཧ་གོ་སོང་ད། OK OK，知道了，谢谢大家。ད་གིན་གང་社会的事，啥社会上的事少打听啥的就上去难度。OK，来噻，睡个好觉，ཐུགས་རྗེ་གནང་། ད་ཧ་གོ་སོང་། ད་ཧ་གོ་སོང་། 这个睫毛膏很好用吗？很好用的，对，贼好用，弟弟。美宝莲，因为那年推，现在推个美宝莲。OK，ད་ང་རྗེས་སུ་བྱས་ཚར། དེ་ནས་ངས་འདི་ཞིག་བྱས་ག་རེ། དུག་ལོག་ཅིག་བྱས། དུག་ལོག་ག་རེ་བྱས་འོ་དོ། ཁྱོད་ཚོས་ང་གདམ་རོགས་བྱས་ཨ། ཏུ་ཚོགས་མགོ། ཡ། ངའི་འོད་ཅིག་ཅིག་དེ་ག་ཕྱིན་སོང་ཡ། གཏམ་དུ་བཏང་ནས་ངའི་འགྲོ་སྟངས་ཟིང་ཟིང་འཁོར་བཞག་ངའི་ཉལ་རོགས་རྒྱ་མི་འདི་ཁ་སྤྲད་དེ། 亲嘴烧这མེད་པས་ཁོ་ང་། ཁོ་རྟག་པར་ང་འོ་འདི་ཆུང་ཆུང་དེ་རྒྱུག་སྤྲད་དེ་ཐུབ་ད་ཐ་མ་སོང་འདྲ་འདྲ་ཡང་མཉམ་པོ་འོ་འདི་ཆུང་ཆུང་དེ་སྤྲད་ཅེ། འོ་འདི་ལོ། 嘴巴就这样子可以了吗ས། རེད་རེད་རེད། ཁ་གང་འདི་བྱུག་ད། འདི་口红བྱུག་རེད། 口红ངས་བཏོན་ན་ཡོད། ང་སྐྲ་རྫུན་མ་བཏགས་ག་མ་བཏགས་ག་ངས་ང་དུག་ལོག་ག་རེ་གོན་གི་འདུག་བལྟས། དུག་ལོག་ལ་བལྟས་རྗེས་སྐྲ་རྫུན་མ་བཏགས་ག་མ་བཏགས་ག་ཟེར་མེད་པས། འོ་འདི་ལྟ་གི་རེད་མ་རེད། ཨ་མོ་ཚ་བ་ཚབས་ཆེན་ན་འདུག་དེ་རིང་ང་ཇི་ཏུ་ཡིན་མེད་ད་ལྟ་རམ་བྱུང་། དེ་ལས་དངོས་གནས་ཚ་བ་ཚབས་ཆེན་ན་ཁོ་རང་འགྱོ་ཞིག་མེད་པས། འོ་དེ་རེད་ཤག་སྟབས་ཡག་ཅེ་འདི་མར་འདུག་ག་ཐུ་འདུག་ཤུ་འདི་མར་ཤག་མཁའ་རླུང་ཚ་པོ་ཞིག་མེད་པས། འོ་དེ་སྡུག་ཤུ་སྡུག་ཤུ་ཞིག་མེད་པས། འོ་དེ་རེད་བ། མཁའ་རླུང་ཚ་པོ་འདི་མར་ཤག་གྲིབ་ནག་ནང་ཕྱིན་ཡང་བསིལ་པོ་རེད་ཤག་འདུག་ད་ང་ཚོ་བོད་ཀྱི་དབྱར་ཁ་རང་དབྱར་ཁ་ཟླ་བ་བདུན་པའི་དབྱར་ཁ་ཞིག་མེད་པས། དབྱར་ཁའི་ཚ་བ་ཞིག་མེད་པས། འོ་དེ་རེད་ཤག་གནམ་ཚ་པོ་བྱས་ཉི་མ་ཚ་པོ་ཡོད་ནའི་མི་གྲིབ་ནག་ནང་ཕྱིན་ན་ཡང་རླུང་པོ་བསིལ་པོ་རེད་ཤག་ད་ཅིག་ཡོར་བ་སྐྱིད་པོ་རེད་ཤག་འོ་འདི་རེད་ཤག་ད་ལྟ། 那边热的时候跟内地一样还是？ འོ་འདི་七月 འོ་ལན་ཁྱེད་རང་གི་དྲི་བ་འདི་ངས་ད་ལྟ་ལན་རྒྱབ། འོ་འདུག་སེ་རེད་ཤག་ད་ལྟ་ཡོད་མ་རེད་པས། ཚ་བ་འདི་འོ་བོད་ཀྱི་ཚ་བ་འདི་རེད་ཤག་དེ་ལས་ཟླ་བ་བདུན་པ་དང་བརྒྱད་པའི་འདིའི་ཚ་བ་ཅིག་ཡོད་མ་རེད་པས། ཨ་ནི་རྒྱ་ནག་འདི་དག་ཆ་རེད། ཨ་ནི་རྦད་དེ་ཁོ་ར་མཁའ་རླུང་ཁོ་ར་ཨ་འདི་བྱས། གདོང་ཁོ་ར་ཨ་འདི་བྱས་ཡོང་གི་མེད་པས། ཚ་བ་འདི་བུ་སུ་དོག་པོ་ཤེས་མེད་པས། འོ་འདི། འོ་འདི་འདི་རེད། ཟླ་བ་བདུན་པ་བརྒྱད་པ། 都是特别喜欢说 མེད་པས་མེད་པས་ཟེར། ངས་མགྱོགས་ཐེངས་མང་མགྱོགས་ཅི་ལབ་གི་འདུག་བས། 姐姐，我特别喜欢看你的直播 ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཏུ་རུ་ཚོ། ང་དངོས་གནས་བྱས་ན་འདི་གོན། འདི་གོན་འདི་རིང་པོ་ར་འབྱོར་བ། འདི་ག་རེ། ཡ། སྤྱན་སྒོ་ཡོད་ཐུབ་པ་བ་ཡ་འདི་ཟས། འདི་ཟས་ཚར་བ་ར་ང་ཧང་གོ་ཡུན་རིང་ཞིག་ཡོད། འོ་འདི་གོན་དགོས་བསམ་བྱུང་། ཡང་འདི་གོན་ཚ་བ་ཚ་ཐག་ར་ཆོད་མེད་པས། ང་འོ་འདི་ཚེ་ཡོད། ང་གོས་ཐུང་ཐུང་ཐུང་ཞིག་ཡོད་ཤིང་། གོས་ཐུང་ཐུང་ཐུང་ཚུལ་ཞིག་འོ་འདི་ཆེན་སྐྱོ་ཆེ། ང་འོ་འདི་གཉིས་མི་འདུག་འདི་ཡོད་ན་འདི་གོན་སྐྱིད་པོ་ཤོང་པ། དངོས་གནས་ཚ་བ་ཚ་པོ་ཞིག་འདུག་ང་འདུག་སྟེ་དེ་ནས་ལས། 指甲就中等好看 ཟེར། ག་དུས་ག་དུས་ག་དུས། 我也喜欢， ཐུགས་རྗེ་གནང་། ཐུགས་རྗེ་གནང་། སེན་མོ་རིང་དྲགས་འདུག་ཨ། ནོ་རིང་དུ་དྲགས་ནོ། སེན་མོ་སུ་ཡོད་དྲགས་པས། གམ་འདུག་གམ་འདུག་ལེས་ལེས་ལེས། ཨ་ནི་ཏང་གར་གོང་མི་སམ་ད། ཡང་མིན་ན་གོས་ཐུང་སྟོད་ཐུང་ནས་སྐྲ་རྫུན་བཏགས། ཚ་བ་ཚ་རྒྱུ། ང་འོ་དེ་བསམ་ཁོ་པ་ར། ཚ་བ་གི་སྐོར་དེ་བསམ་ཁོ་པ་ར་ཅི་བྱེད་ཀྱི་ན་ཀྱེ། ཆུ་ཚོད་4པར་བཞག་ཆུ་ཚོད་4པ། 4的刚 7。我个人感觉有点长，还是院校里，还是院校的那个好看是呢。 ད་ལྟ་རིང་ཆེ་ཡོད་མ་རེད། སྐྱིད་པ་རེད། དེ་སེན་མོ་གཙང་ནས་བྱས་ན་སྐྱིད་མེད་པས། ཐུ་ད། གཞན་ན་སྐོར་སྐྱིད་ཤག་དེ་ནས། ཨ་ནི་ཁོའི་བཟོ་ལྟ་དེ་ཏིག་ཙི་རིང་ངས་གང་ནས་ཡ་ཏིག་ཙི་མ་སྐྱོ་བའི་བཟོ་ཆགས་མེད་པས། འོ་འདི་ཆ་ཤག་བེ་ད་ཇ་ཕ་ཇེ་ཇེ་ས་ཏ་པ་ཏ་ཏ། ཆུ་ཚོད་ག་དུས་ནས་འོང་ཆགས་ཀྱི་ཡོད་རེད་པས། ཨོ་ད་ལྟ་ཁྱེད་རང་ཆུ་ཚོད་10ཟིན་ཚར་འདུག་བཤད་ན། 头发这样很好绑一下噻。ཡིན་ནའི་ང་ད་ཁ་སང་ནས་འོ་འདི་ཕྱིན་མ་རེད་པས། ང་ཡང་མ་འདྲ་རེ་ཆགས་ཉེ་འགྲོ་མེད་པས། ཁ་སང་ཕྱིན་རེད། ཁ་སང་ཕྱིན་རེད། 为什么我们现在是晚上呢？哎，因为我在国外，我们有时差。 ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཧ་ཧ་ཟེར་མཁན་འདི་ག་རེ་རེད། སུ་རེད་པས། ཨ་ཅག་དངོས་གནས་ངས་སྒྲུང་དང་འདི་ཆོ་མེད་མགྱོགས་འདི་བཤད་ནས་ལས་ཅིག་སྐྱིད་མི་འདུག་བས་མ་བལྟས་ན། ལག་པ་སྙིང་རྗེ་ལ་ས་སྙིང་རྗེ་མི་འདུག་ཨ། ང་ལས་ངའི་ལག་པ་དགའ་པོ་ཞུ། ངའི་ལག་པ་འདི་མེད་ཉོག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 ་ཅིག་མེད་པས། འོ་དེ་རེད། མོ་ལགས་ཀྱིས་འདི་གསུངས་མ་རེད། ལག་པ་འདི་ནི་ཆུའི་བཟོ་ཞིག་འདུག་འདི་ཡལ་འགྲོ་མེད་པས། འདི་ལག་པ་འཆང་ན་ཡལ་འགྲོ་མེད། རུས་ཁོག་མེད་མགྱོགས་འདི། འདི་བཟོ་ཞིག་འདུག་ཟེར་རེད། ཡིན་ནའི་ང་ལས་ལག་པ་ཉོག་ཉོག་ཚ་འདི་མེད་པས། འདི་ཞེད་སྣང་ཆགས་མྱོང་ཡོད། 我同事是你的同学 ཟ་ཟ་ཨ་ལས། བྱས་ཙང་རང་གིས་ངའི་མིང་ཤེས་ཀྱི་འདུག་ག་ད་ངའི་མིང་ཆད་དེ་མི་ལབ་རོགས་གྱིས། ཞེ་དྲག་ཞེ་དྲག་མིང་ཆད་དེ་ཡང་ཅིག་ཛ་དྲག་ཆེན་པོ་ར་ཞིག་ད་ཅིག་འཇིགས་སྐྲག་ཅིག་མེད་པས། འོ་དེ་ཡོད་རེད་ངའི་མིང་ཆད་དེ། ཨ་ནི། ད་བ་ཕ་སྡིངས་ཆའི་སྒང་ད་བ་ཕ་འགྲོ་དུས་ཙམ་པ་མི་ཞིག་ལ་འོ་མ་རེད། ད་ལྟ་ང་ཚོ་ཁ་ཁུ་སིམ་པོ་ནང་ཚོགས་དགོས་དུས་ཙམ་པ་ང་ཏུ་རི་ལ་མི་འགྲིག་པ། 我们那边你这种手的话，会说你这个手怎么干过活噻？哎，那不就最好了吗？我没干过活呀，就是我不是那种吃苦的人，能吃苦的人。所以如果说有一个人看上我，看我的手，就说，哎，你不是干活的人，那太好了，那就显得或者没呗。咦，我是一个很金贵的人，我，天天拿请伯母去他煮面噻，这没呗。གལ་སྲིད་མི་དེ་ང་འདྲས་བལྟས་བྱས་ང་འོ་འདྲས་ལས་ཀ་བྱས་བཅུག་མཁན་མི་འདྲས་ཡིན་ན་སུས་ད་ཡང་། 卡尔多少？看到指甲想到那快跳孔雀舞的杨丽萍哎啊，但杨丽萍གི་སེན་མོ་འདི་འདི་ངས་འདི་གི་ཁ་བ་ཁ་བ་འདི་རིང་པོ་འདི་ཙི་ཡོད་རེད་འདི། འདི་བྱིན་མེད་པས། ཏུ་རུ་རུ་རུ། གླིང་བུ་ཞིག་བཏང་བྱས་孔雀舞འཁྲབ་མེད་པས། 都是留学生吗ས་ཨོ་རེད། 喜欢嘟嘟的话，大家点赞点赞点赞，ཐུགས་རྗེ་གནང་ཐུགས་རྗེ་གནང་། བརྒྱུད་སྐུར་གནང་རོགས། བརྒྱུད་སྐུར་གནང་རོགས། བརྒྱུད་སྐུར་ལས་མང་སེ་གནང་རོགས། དེ་རིང་ཁ་སང་དངོས་གནས་限流བྱས་ཤག་限流བྱས་ཡ་མ་ས་ག་ར་ལ་སྒྲུང་བཞག་འོ་མར་པ། འོ་དེ་ད་ཉིན་ཅག་ལོ་ནས་བྱས་པ་འདྲ། ཧ་མ་སོ་ནས་ཁྱེམ་འདུག 是的，是的，རེད་རེད་རེད། 我们姐妹之间的称呼རེད་རེད། ང་ཁྱེད་རང་ཚོ་འདིར་ད། 电子姐妹。 ང་ཁ་ཤས་ན་ང་ཁྱོད་ཚོ་འདི་མ་电子宠物འདྲ་མེད་པས། འདྲ་ཡིན་པས་སོ་ཞིག་འདུག་འདི་བྱ་མོ་མགྱོགས་པོ་ཕྱིན་མེད་པས། ཁ་ལག་བཟོ་ཟེར་ཡ་ད་ཁ་ལག་འདི་ཡ་བཟོ་འདྲ་མེད་པས། ང་དུག་ལོག་དང་འདི་སྟབས་རྩིས་རྒྱག་མ་ཐུབ་ར། སྟབས་རྩིས་ཟེར་ཁ་ལག་འདི་འདི་ཁ་ལག་སེར་བཟོ་རྒྱག་མ་ཐུབ་ར། འདི་རོགས་པ་བྱེད་མཁན་ཞེ་ན་དྲུག་མེད་པས། ང་ཁྱོད་ཚོ་འདི་ད་电子宠物，先涂口红先涂一下。少抽烟，我的同事说啥？哎呦，那让你同事给我买个烟，我就少抽了。同事 སུ་རེད། 同事 མིང་སུ་རེད་ལབ་ད་མ། 敢喊我的大名。 比我 འདི་ཟེར་མེད་པས། 叫你一声，你敢答应吗？ ཟེར་མེད་པས། འདི་比我 ཟེར་བ་མ་ད། 经营大王 གི་འདི་ཟེར་མེད་པས། 大王 ཟེར་མ་ད། 大王，金大王，银大王。 给。等了好久，快点涂口红，哇塞呀呀，ལམ་སང་ད། པ་སངས་ཚེ་རིང་估计你忘了噻，小学 རེད་པས། པ་ཚེ་ཟེར་ན་小学 རེད་པས། ང་小学 མི་ཤེས་མིང་འདི་མེད། ངའི་སློབ་གྲྭ་ནང་ནས་ངའི་དྲན་གསོ་ཡོང་རྒྱུ་ནས་ཡིན་ན། རེད་པས་ལ། OK。 应该是噻。哦，ཁོ་ན་ཆི་ཤང་ཅུ་ན་དེ་ཉེ་དེ་ར། ཁོས་རྟག་པར་ང་རྙེད་དགོས་རེད་ཉི་མ། ངས་གོང་བྱུག་པ་ད་རྔམ་ཆགས་པ་ཆགས། ཏུར་དེ་རྔམ་ཆགས་ཡོད་རེད། 对对对，就是他噻，我听到我的。应该是他走了哈噻。 对。 ངའི་མི་ལ་ལ་ཕྱི་ལོགས་འགྲོ་ཡ་ལ། མི་ལ་དེ་རིང་ལས་ཀ་ཡོད་ས། དགོང་དག་ཅི་བྱས་ན་འགྲོ་ས། ངས་ཡི་གེ་ཞིག་བལྟས། མི་ལ་གིས་ཡི་གེ་བྲིས་འདུག་བྲིས་མི་འདུག་ཨ་ནི་མི་ལ་གིས་ཕྱི་ལོགས་ལ་འགྲོ་གི་མེད་ཟེར་གི་འདུག་ང་རང་ཅོག་ལྟད་མོ་ཅིག་ལྟ་ག་ཕྱིན། གློག་བརྙན་ཕྱིན་མ་རེད། ངལ་གསོ་ར་ངལ་གསོ་དགོས་དུས་ཙམ་པ་ཡང་ངལ་གསོ་ཡག་པོ་བྱས་མ་བརྒྱབ་ད། ཁ་སང་ཁ་ཉིན་དངོས་གནས་སྐོར་ཏུར་ཚོ། དཀའ་ལས་ཀྱི། 世界太小了噻，世界太小，这个嘛，还是太小了。 མི་ལ་ཚོ་འདོ་རོགས་པ་རོགས་པ་བྱེད་དེ་ཡོད་འདྲ། 那我自己走吧。 Western, Western。 看什么电影独立噻？ང་འདི་བཏང་མི་འགྲོ། Jackson འདི་བཏང་མི་འགྲོ། Michael Jackson。 OK。 མི་ལ་ཉེ་རོགས་པ། མི་ལ་ཉེ་རོགས་པ་ད། 主播，故事不能他们说讲就讲，要分几集再讲一集。有些主播就会这样子，留点悬念噻，这。姐姐米拉是从小在国外的吗？还是啥？姐姐米拉哎，姐姐米拉 ཕྱི་རྒྱལ་རེད། མོ་རང་乌克兰 བུ་མོ་རེད། 乌克兰 མི། ད་ང་བཏུང་ཡག་རྫོགས་ཤག་ཆུ་རྫོགས་ཤག་ད་ཆུ་ལ་བལྟས་རྗེས་མགྱོགས་མགྱོགས་ཕྱི་ལོགས་འགྲོ་དགོས་ཤེས་མེད་པས། ཁ་ཞེ་ན་ཀུང་ཀུ་མེད་པས། ཇེག་ཤོན་དངོས་གནས་མེད་པ་ཆགས་པ་རེད་ས། ད་ཡང་དབྱིན་མོ་ལུ་འདི་ཇེག་ཤོན་བསྡད་ཡོད་རེད་ས་འདི་གོ་ཡོད་པ་འདྲ། འདི་ང་ལས་འདི་མཐོང་མྱོང་གྱོ་ཡོད། ཇེག་ཤོན་བསྡད་ཡོད་རེད་ས་འདི་ལམ་གྱོ་འདི་མཐོང་མྱོང་གྱོ་ཡོད། ད་རྫུན་དང་གཉེན་ཉེ་དུ་ལོག་ཤི་དམ་རེད་པ། དུག་ལོག་ཅིག་བདམས། དུག་ལོག་བདམས་ཚར་སོང་ན་སྐྲ་བཏགས་ག་མ་བཏགས་ག་ཁྱོད་ཚོས་ལབ། ཅི་བྱས་ལྟ་གི་ཅི་བྱས་ལྟ་མེད། དུག་ལོག་ག་རེ་གོན་དགོས་པའི་ལྟོ་རེ་ཚོ། འདི་ག་རེ། འདི་གོན་ག་ན་ཀྱེ། No way. No way, no way, no way, no way. གོས་ཐུང་སྟོད་ཐུང་གོན་དགོས་རེད་ཡང་མེད་ན། འདི་གོན་ན་དངོས་གནས་ཁོ་རང་སི་དྲག་དྲག་ར་ཆོད་མི་འགྲོ། འདི། ཡིན་ནའང་ན་འདི་ཏི་སི་དྲག་དྲག་ར་ཆོད་པའི་བཟོ་ཞིག་འདུག་ཨེ་ཡིན་ནའང་དངོས་གནས་ཚ་བ་འདི་ཚིག་གི། འདི་སི་རེད་དོ་འདི་འདི། ད་ཡིན་ད་ད་འདི་སི་བྱས་ཁྱོད་ཚོ་མི་ཤེས་ཀྱང་། འདི་སི་བྱས། འདི་སི་བྱས་མེད་འདི་སི། ད་སྟོད་ཐུང་འདི་འོག་ལ་ཡ་ཚང་མ་ཤ་རེད་ནི། སྐེད་པའི་རྒྱབ་ལོགས་དུག་ལོག་མ་རེད་ད། ཁ་བཏགས་འདྲ་པོ་འདུག་ས་དངོས་གནས་ཁ་བཏགས་འདི་ཁ་བཏགས་འདྲ་པོ་མ་རེད། གཞན་པའི་དུག་ལོག་ཅིག་འདི་ལས་ཁ་བཏགས་འདྲ་ཡོད་རེད། ཁ་བཏགས་འདྲ་ཞིག་ཡོད་དུག་ལོག་ཅིག་ཡོད་རེད། དངོས་གནས་ཁོ་ར་འདི་དངོས་གནས་ཁོ་ར་ཁ་བཏགས་རང་ཆེན་གྱོང་ནི་རེད། དེ་འདི་ཞིག་འདི་ཚ་དྲགས་འདི་ནས་རྒྱ་མཚོའི་སུས་དོ་ཨ་འདི་གོང་མེད་པའི་ཚ་བ་ཤེས་ན་འདི་དཀྱིལ་ལ་ཡ་གོན་ཡག་པོ་ཞིག་ཡག་ཡག་ན་དཀྱིལ་ལ་ཡ་གོན་ཡག་འདི། ཨོ་འདི་གོན་ག་ཡ་མ་ཉན། ཨོ་ཁེ་འདི་གོན་བཞག་རེད་པ། འདི་གོན་བཞག་ག་རེ་ཡིན་ཟེར་ན། འདི་ངས་དེ་གོན་གི་ཡོད། འདི་ངས་ཨོ། འདི། དགུན་ཁ་འཁྱག་པ་འགྲོ་དུས་ཙམ་པ་འདི་གོན་གི་ཡོད། དབྱར་ཁ་ཡོད་མ་རེད་པ། འདི་ཕྱི་ལོགས་འགྲོ་དུས་གོན་ནོ། ངས་བྱས་ན་ཏག་ཏག་རེད་ཤག་ཁྱེད་རང་ཚོས་བྱས་ན། གོ་འདི་རྒྱབ་ལོགས་རྐུབ་དེ་བཙོག་པ་དེ་ཆ་བཞག 你这是要上吊吗？主播想开点啥？对的，是的，没错。 ག་རེ་ངས་འདི་ག་པར་རྐུབ་བཙུགས་ར་ཞིག་ན། དེ་བཙོག་པ་དེ་ཆ་བཞག་དེ་རིང་སློབ་ཚན་ཡོད་རེད། དེ་རིང་སློབ་ཚན་ཡོད་མ་རེད། དེ་རིང་སློབ་ཚན་ཡོད་མ་རེད། དེ་རིང་འདི་རུ། གཟའ་ཉི་མ་རུ། ག་བ་ག་བ། ངའི་ཆེད་དུ་ངའི་ཆེད་དུ་ངའི་ཆེད་དུ་ཟེར་གི་ང་བལྟས་ཙང་མི་ཨིན་ཇི་གར་ཕྱིན་ཤག་ས་འདི་དངོས་གནས་ཁོ་ར་ཐུགས་རྗེ་གནང་། ཏུ་རི། ཐུགས་རྗེ་གནང་ཟེར་ནས་ལས་ཁྱེད་རང་དངོས་གནས་ཁོ་ར་ངའི་ཕན་ཡོན་ངའི་ཅིག་ག་ལོག་ར་ནུས་པ་ར་ཞིག་ཐོན་པ་རེད་ཨ་བསམ་གི། ཐད་གཏོང་གི་ནུས་པ་ར་ཞིག་འོ་འདུག་སེ་མུ་མཐུད་འབད་བརྩོན་ཡིན་ད། ཏུ་རི་མུ་མཐུད་འབད་བརྩོན་ཡིན་ད། ང་འདི་གོན་གི་རེད་བ། འདི་གོན་ཨ་ནི་སྐྲ་འདི་ཡར་བསྡམས་རྦད་དེ་ཁོ་ར་ཅུ་རི་རི་ནག་རྐྱང་། ཡང་མེད་ན་སྐྲ་ཉེ་བ་སྐྲ། བཟོ་ལྟ་ཞིམ་པའི་བཟོ་ཡ་འདུག་བ་ཞིག་དེ། ཨོ། ད་དེ་ལྟ་ཉེ་འདི་ཐོན་རེད། དེ་ལྟ་ཉེ། ཚི་བོ། ཡིན་ཅིང་འདུག་གས། དེ་བ་བ་ལས་འདི་མེད་པའི་སིང་སིང་ཁུ་ཁུ་འདྲི་ལས་ལས་དེ་དེ་མགྱོགས་འདྲ་ངས་འདི་ལྟ་བ་ར་དེ་རེད། མ་འདྲ་སི་བྱེད་བྱེད། 警告 ས་གོ 苹果汁 གི་གར་ས། 好恶心啊！苹果汁，你在说什么啊？我靠，好恶心啊！我觉得你是这样的人吧，所以你会这样说话。你会吃人肉吗？姐，啥东西随便，姐姐。 ཨ་ནི་གོ་ང་འདི་གོན་པ་འདི་བཟོས་ནས་འཇའ་ཡག་འབྱོར་འོ་དེ་མ་ཚད་ན། འདི་བཟོས་ནས་ཚང་མ་ཐུང་གི་རེད། ང་འཇའ་ཡག་འདི་བྱས་ཡོད་ནག་པོ་འདི་གོན་ཡ། ཨ་ནི་གཙང་མེད་མ་ཟེར་བས་ཨ་ནི་ཨ་ནི་ཨོ་ཨོ། ཨོ་ཁེ་ཨོ་ཁེ། ཨ་ནི་སྐད་ཆ་གསལ་པོ་བྱས་དྲིས་ཨ། ཞེད་སྣང་ཚ་ལ། 但是你的输入法里面为什么会有藏民这两个词呢？这个我就很不理解。 རང་གཙང་面是藏藏བྱས་M རྒྱབ་དུས་ཙམ་པ་藏面ལམ་སང་ཐོན་གི་རེད། དངོས་གནས་བྱས་ན་རང་藏民ཟེར་རང་输入法ན་ཡོད་ཡ་ག་རེ་རྒྱུ་མཚན། ཨོ་དེ་འདུག闭着眼睛打的字撒，切着，姐姐想吃阿鸡阿鸡撒，姐姐谁不解谢的？འདི་སང་ཉིན་མགྱོགས་པོ་དེ་ག་འགྲོ་མི་འདུག་མཚམས་མཚམས་དགོས་དུས་སང་ཉིན་འགྲོ་གི། ད་དེ་མེད་ཞོགས་ཀས་ད་ཆུ་ཚོད་11་པ་གྲོགས་བྱས་ན་གཏོང་མ་རེད། ཨ་ནི་བོད་ཐུག་ཞུས་ན་སྐྱིད་པ་ལ་སང་མེད་པས། དེ་ས་དེ་དུས་ཙམ་པ་གར་ཟ་བ་མེད་ཧ་མ་གོ་དུས་ཙམ་པ་བོད་ཐུག་རྐྱང་རྐྱང་བཏུང་བསྡད་མེད་པས། ད་ཡང་ངས་འདི་གོ་ན་ཡང་འདིའི་ཚ་བ་ཨོ་ཙི་ཡོད་ད། ཁྱེད་རང་ཚོ་ཤེས་ན་ནི་གང་འདྲ། འདི་གཅིག་གོན། ཨ་ནི་སྐྲ་འདི་ཡ་གཅིག་བསྡམས། དེ་ཐིན་ཐིན། དེ་སྐྲ་ནག་པོ་ལེན་པོ་རེད། དོ་ཨ་དུ་ལོ་དེ་སྐྲ་ནག་པོ་ལེན་པོ་རེད། འོ་འདི་བྱས་ཨ་འདིའི་སུས་དེ་གཅིག་བྱ་དགོས་མེད་པས། དེ་ནས་བས་གཏོང་གི་མ་རེད། འདིའི་སུས་དེ་མ་བྱ་ན་ཨ་ནི་ཕར་ཚུར་འདི་བྱས་ཐག་ཐག་ཐག་མ་ནི་ཐུང་གི་མ་རེད། ངས་དེ་གཅིག་བྱ། 可以看成你的房间吗？不行。 རྫིག་མ་རེད། རྫིག་མ་རེད། 好看好看是吧？杜丽今天看了一个电影，特别好看，叫《阿嬷的情书》噻。ཡོད་ཀྱི་མ་རེད། འདིར་བས་རྒྱལ་ནང་གི་ལྟད་མོ་འདྲ་བས། འདྲ་ཡིན་ན་ཡོད་ཀྱི་མ་རེད། རྒྱལ་ནང་ལྟད་མོ་འདྲ་ཡོད་ཀྱི་མ་རེད། 这个好看 杜丽啥你怎么懂啊？ ང་འོ་དེ་ཁུང་པའི་འདྲ། ངས་འདི་བྱ། 防走光贴དེ། གོ་ཉེར་གོ་ཉེར་གོ་ཉེར། འདི་ཀློག་མི་འདུག་ཝ་ཝ་ཝ། ང་ཚོའི་ནང་གི་རྒྱ་མོ་མོ་བས་སྐད་གི། འདི་མོས་ཀོ་འདི་འདུག་པས་སུ་མེད། 我操，真的假的 ཟེར་འདི། དེ་དེ་དེ། འདུག་ལ་པི། 我操，真的假的？这个戴假发应该还是黑发会高级一点，是吧？是吧？这这这这，这下这下像土洛戴姐这嘴大我懂懂，三等没呗。好。OK，对，结束。你这是当。 ཀྲ་ཧུན་ད་ས་མ་ཡ་ཅུ་རི་རི་བྱས་ཚང་མ་ཡ་ཅུ་རི་རི་བྱས། ད་ང་ཅིག་དྲན་སོང་ཡ། ང་འགྱིག་དག་ཡོད་མ་འདུག་སོ། དེ་ནས་ཙང་། ག་འདྲས་ཅིག་ག་ང་འགྱིག་དག་ཡོད་མ། ང་ཐོ་བརྒྱ་གོ་བརྒྱ་དྲན་ཞུ། 看到了，好好的藏一下是呢。点外卖 འདུག་རེད་ཟ། 外卖 འགྱིག་དག་外卖 点་ཡ་ཡོད་མ། འགྱིག་དག་ཟ་འདི་外卖 点་ཡ་ཡོད་མ་རེད། ཟ་ཡ་ད་ཚོང་ཁང་ནང་གི་ཅ་ལག་འདི་ར་ཞིམ་ཞིམ། ཅི་བྱེད་ཀྱི་ད། 是吧？用的时候才想起来， ཨ་ཅག་འོ་འོ། འོ་འདི་རེད་ཤག་ཁ་སང་ང་སློབ་ཚན་གྲོལ་དུས་ཙམ་པ་ངས་འདོན་དེ་བསམ་བྱུང་ཨ། ང་འགྱིག་དག་ཞིག་ཉོ་དགོས་བསམ་བསྡད་ཡོད། ག་བ་འོ་རེད། དེ་དུས་ཙམ་པ་སྐྲ་མི་ཡག་པོ་ར་ཞིག་བསྡམས་བཞག་འོ་རེད་པ། འགྱིག་དག་དགོས་མཁོ་མགྱོགས་འདྲ་མེད་བྱས་བརྗེད་བཞག་ད་དངོས་གནས 鼻涕往嘴巴里流了才知道摔下去 没有，我顶哪里。他今天出去就不要忘了买一个伞。 ངས་ཀྱི་ད་ཧྭ་ན། ངའི་ལྟ་བ། ངའི་རྣ་བ་ནང་ལོགས་འོ་འདི་ཅི་ན་མེད་འགྲོ་བསམ་པའི་ཆེ། གོས་ཐུང་འདྲ་ད་ཡང་མིན་སྟོད་པ་འདྲ་ཅིག་གི་སྤོ་སྤོ་ནང་ལོགས་ལ། སྟོད་པའི་ནང་ལོགས་འདི་མེད་པས། བླུགས་བཞག་མེད་འོ་འདི་མེད་འགྲོ་བསམ་པའི་དེ་ལས། ཚང་མ་བལྟས་པའི་ཅི་ཡང་མི་འདུག་ས་གང་དུ་བ་ཡོད་མ་ར། ད་སྐྲ་ལོས་ཀྱི་གྲུ་ཉི་གྲོ་སོ་མར་བཞག་ཚ་བ་ཞེ་ན་ཧུར་སི་མོས། 有没有那种小小的绳子可以试一下？先用抓夹借一下噻，真的。མ་རེད། ང་འགྱིག་དམ་ནག་པོ་དགོས་བྱས། ང་ཚུལ་ཆེ་ཞིང་བན་འདྲ་ད་ཡོད། ང་འགྱིག་དམ་ནག་པོའི་དུམ་ཉིད་དྲུག་མེད་པས། ཨ་ནི་ང་མདོ་སྐྲ་ཅུ་རི་རི་འདྲ་འདམ་ཉིད་དྲུག་ཏུ་ཨ་འགྱིག་དམ་ནག་པོ་མདོ་སྦོམ་པོ་འདི་དགོས་རེད། གོ་ང་གཅིག་འཚལ་གི། གཅིག་མ་འཚལ་བ་བྱུང་འཁོར་མི་སོ། ཤི་ང་། སྐྱིབ་ཆེ་ཡོང་སོང་ཤ། འགྱིག་དམ། འདི་གང་ལ་བ། འདི་ང་ལ་བ། སྒོ་ཨ་དུར་སོགས་ངས་འགྱིག་དམ་འཚལ། འདི་ཁོ་ཡང་ད། མི་ད་མི་ད་ཁར་མི་ད། མི་འདུག་མི་འདུག་མི་འདུག་དངོས་གནས་རྩ་བ་ཉིད་ནས་མི་འདུག་ད། ད་གྲོགས་ཅག་བེད་སྤྱོད་མ་བཏང་རང་བཏང་བྱས་སོང་། 好吧。མི་འདུག་ཚང་མ་འཚལ་ད། ད་ང་གྲོགས་ཅག་བེད་སྤྱོད་གཏོང་རྒྱུ། 我们家有送，要不要送过去噻？འོ་རེད། བྲིས་པ་བྲིས་པ། ཁྱེད་རང་གིས་ང་ཅིག་སྐྱེལ་གནང་དང་། ངའི་ནང་འདི་རེད། ཨོ། 匈牙利布达佩斯市 ཨོ་གར་ས། 姐姐水乳有推荐的吗？没有，没有，独立真的没有。ཡག་པོ་འདི་མེད། ང་ནི་ང་ར་ང་ར་འདི་དྲ་འབུ་ར་བེད་སྤྱོད་བཏང་བྱས་དེ་མེད་པས། ཡག་པོ་ར་ཞུས་པས་ན་བ་ར་བྱས། ཉན་ཁྲང་ཁྲ་འདི་སུས་ནས་ཆང་། 拖现拿蜡笔夹心啦。开玩笑的，我以为你真的要给我来送。ང་ནི་ཁྱེད་རང་གིས་གནམ་གྲུ་བཏང་བྱས་ང་སྐྱེལ་ག་ཡོང་གི་རེད་ཡ་བསམ་བྱུང་། ཨ་ཅག་谁允许你这么漂亮噻？大家家来拍呗，洗脸去拍呗，ཁྱེད་རང་། མ་མཇལ་ཡུན་རིང་མ་མཇལ་ཡུན་རིང་། 中分更高级噻། འདི་ཕྱིན་ཡག་མི་འདུག་ག་རེ་ཟེར་ན་中分བདམས་ན་སྐྲ་དམ་པོ་དམ་པོ་འགྱིག་དམ་གི་བདམས་ན་འོ་འདི་བྱས་ཚར་མེད་པས། ལག་པའི་སྒང་འགྱིག་དམ་མ་རེད། ལག་པའི་སྒང་འདི་དེ་རེད། ཏོ་ཉེ་ཉེ་དུ་བྱས་ལྟ་ཆོག་中分བྱས་ན་འགྱིག་དམ་གི་བྱས་ན་ཡག་འོ་རེད། ཅུ་རི་རི་བྱས་བྱས་མེད་པས། 之前忙的，今天才有时间看直播，独立噻。俺来之前忙的，今天才有时间直播，独立。你这钱呢？